ཨོ་རེད། ད་གི་ད་ང་ཡིན་ན་གཉན་པོ་གཡུ་རྩེའི་ཀ་རིན་ཆེན་རིག་གནས་འདི་གི་རྒྱུན་འཛིན་པའི་མིང་ཙམ་འཛིན་པ་བསྟན་པ་དབང་གྲགས་ཡིན། དེ་ཡིན་ན་ད་ཐོག་མར་གཅིག་སྒྲིལ་རྫོང་དང་དེ་ནས་རྫོང་མི་དམངས་སྲིད་གཞུང་། ལྷག་པར་དུ་རྫོང་རིག་གནས་ལུས་རྩལ་དང་ཡུལ་སྐོར་རྒྱང་སྒྲོག་བརྙན་འཕྲིན་བཅས་ཀྱི་འགོ་གཙོ་རྒན་གཞོན་རྣམ་པ་ར་ལས་སྒྲུབ་མི་སྣ་ཚོས་ང་ཚོ་ལ་འདི་ལྟ་བུའི་གོ་སྐབས་ཟིག་གནང་བ་ལ་བཀའ་དྲིན་དང་ཐུགས་རྗེ་ཆེ་ཟེར་གི་ཡོད། ད་གི་སྤྱིར་ན་གཉན་པོ་གཡུ་རྩེའི་ཀ་རིན་ཆེན་རིག་གནས་འདི་གི་ཁྱད་ཆོས་དང་ཕན་ནུས་ལ་སོགས་པ་གི་ཕྱོགས་ནས་སྤྱི་དང་བྱེ་བྲག་གི་མང་བོ་ཟིག་བཤད་རྒྱུ་ཡོད་ཀྱི་རེད་ད། ད་རྩ་བའི་ཆ་ནས་ཀ་རིན་ཆེན་རིག་གནས་འདི་ལ་སྒྱུ་རྩལ་གི་རིན་ཐང་དང་ལོ་རྒྱུས་ཀྱི་རིན་ཐང་། ད་གི་ཐུན་མོང་དང་ཐུན་མོང་མ་ཡིན་པའི་སྣ་མང་རིག་གནས་ལས་གྲུབ་པའི་རིན་ཐང་། ད་གི་སྐྱེ་ཁམས་རིག་གནས་ཀྱི་རིན་ཐང་ལ་སོགས་པ་ད་རིན་ཐང་གི་ཆ་མང་བོ་ཟིག་འཛོམས་ཡོད་གི། ད་གཉན་པོ་གཡུ་རྩེའི་ཀ་རིན་ཆེན་རིག་གནས་འདི་ལྟ་བུ་ཟིག་མཚོན་ན་ཡུལ་མགོ་ལོག་ཙམ་ཟིག་མ་ཡིན་པར་བོད་ཁམས་ཧྲིལ་བོ་ན་འདི་གཅིག་པའམ་ཡང་ན་འདི་ཁོ་ན་མ་གཏོགས་མེད་ནི་སྟབས་ཀྱིས་ད་ཆེས་རིན་ཐང་དང་ལྡན་པ་ཟིག་གྱུར་ཡོད་གི། དེ་ནས་གཉན་པོ་གཡུ་རྩེའི་ཀ་རིན་ཆེན་རིག་གནས་འདི་ནང་དོན་རིག་པ་གི་ངོས་ནས་བཤད་ན་ད་ལས་སྦྱོར་དང་ཆོ་ག་ཤིན་ཏུ་ཁྱད་པར་ཅན་ཡོད་ནི། དེ་ནས་ཆི་ཟེར་རྫོང་ཟིག་གི་ཞི་རྒྱས་དབང་དྲག་གི་མཛད་པ་དང་འཕྲིན་ལས་ལ་སོགས་པ་ཡང་ཆེན་པོ་ཡོད་ནི། དེ་གི་ད་གར་གི་སྟངས་སྟབས་རེ་རེ་གི་ཕན་ནུས་དང་ཁྱད་ཆོས་ལ་སོགས་པ་གི་ཕྱོགས་ནས་ཡང་གཅིག་རེ་བཤད་རྒྱུ་ཡོད་ནི་དེ་མོ་ཟིག།